Welcome back to Deep Platform. Please subscribe. མ་གཏོགས། མཉམ་གཞག་ཡེ་ཤེས་དོན་དམ་བདེན་པ་མ་གཏོགས་མ་གཏོགས་མ་གཏོགས། མཐོང་ལམ་མཉམ་གཞག་ཡེ་ཤེས་ཆོས་ཅན། དོན་དམ་བདེན་པ་མ་གཏོགས་ཏེ། མ་གཏོགས་པར་ཐལ། དོན་དམ་བདེན་པ་དེ་གྲུབ་པ་ཡིན་པའི་ཕྱིར། དོན་དམ་བདེན་པ་དེ་གྲུབ་པ་ཡིན་པའི་ཕྱིར། རེད་བ། དོན་དམ་བདེན་པ་གྲུབ་པ་ཡིན་པའི་ཕྱིར། དོན་དམ་བདེན་པ་གྲུབ་པ་ཡིན་སོང་ན་ད་གྲུབ་པ་ཡིན་པས་ཁྱབ། དོན་དམ་བདེན་པ་ག་ཚོད་ག་རེ་ཡིན། ཡིན་སོང་ན་གྲུབ་པ་ཡིན་པས་ཁྱབ། འོ་ན་སྤྲོས་བྲལ་ཆོས་ཅན། སྤྲོས་བྲལ་ཡིན་པ། སྤྲོས་བྲལ་ཆོས་ཅན་གཅིག་མ་ཡིན་པར་ཐལ། འོ་སྤྲོས་བྲལ་གཅིག་མ་ཡིན་པ་འདོད། འདོད། སྤྲོས་བྲལ་ཆོས་ཅན་ཤེས་བྱ་མ་ཡིན་པར་ཐལ། འདོད། འོ། མཉམ་གཞག་ཡེ་ཤེས་མ་རྟོགས་པར་ཐལ། འོ་མཉམ་གཞག་ཡེ་ཤེས། ད་དེ་དག་བདེན་པ་ཡང་། བློ་ལས་འདས་པ་རེད། ད་དེ་དག་བདེན་པ་ཆོས་ཅན། ཤེས་བྱ་མ་ཡིན་པར་ཐལ། དེ་དག་བདེན་པ་ཆོས་ཅན། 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 ཤེས་བྱ་མ་ཡིན་པར་ཐལ། དོན་དམ་བདེན་པ་ཆོས་ཅན། ཤེས་བྱ་མ་རྟོགས་པར་ཐལ། རྣམ་མཁྱེན་གྱིས་མ་རྟོགས་པར་ཐལ། ཚད་མས་མ་རྟོགས་པའི་ཕྱིར། ཚད་མས་མ་རྟོགས་པའི་ཕྱིར། དོན་དམ་བདེན་པ་ཆོས་ཅན། རྣམ་མཁྱེན་གྱིས་མ་རྟོགས་པར་ཐལ། ཚད་མས་མ་རྟོགས་པའི་ཕྱིར། ཚད་མས་མ་རྟོགས་པར་ཐལ། མེད་ཕྱིར་དང་། མེད་དང་། ཚད་མས་མ་རྟོགས་དོན་དམ་བདེན་པ་ཆོས་ཅན། ཡོད། ཡོད་ཐལ། སྤྲོས་བྲལ་ཆོས་ཅན་ཡོད་ཐལ། ཡོད་ཐལ། ཚད་མས་དམིགས་པ་ཡིན་པའི་ཕྱིར། ཚད་མས་དམིགས་པ། སྤྲོས་བྲལ་ཡོད་ཐལ། ཚད་མས་དམིགས་པ་ཡིན་པའི་ཕྱིར། ཡིན་ན་མཉམ་གཞག་ཡེ་ཤེས་ཡིན་པའི་ཕྱིར། མཉམ་གཞག་གི་རྟོགས་བྱ་ཡིན་པའི་ཕྱིར། ཡིན་པའི་ཕྱིར། ཁྱོད་ལྟ་བུ་ཚད་མ་ཡོད་ཐལ། ཡིན་པ་དེ་མཉམ་གཞག་གི་རྟོགས་བྱ་ཡིན་པར་ཐལ། མཉམ་གཞག་ཚད་མས་རྟོགས་པར་ཐལ། མཉམ་གཞག་ཡེ་ཤེས་རྟོགས། འོ་མཉམ་གཞག་ཚད་མ་དེ་ནི་མཉམ་གཞག་ཡེ་ཤེས་དེ། ཚད་མ་ཡིན་པའི་ཕྱིར། ཁྱབ་པ་མ་གྱུར། ཚད་མ་རེད་བ། ཚད་མ་དེའི་གཞལ་བྱ་ཡིན་པའི་ཕྱིར། ཁྱབ་པ་མ་གྱུར། ཚད་གཞལ་བྱ་ཡིན་པའི་ཕྱིར། ཚད་མ་དེའི་གཞལ་བྱ་ཡིན་པའི་ཕྱིར། ཚད་མ་ཡིན་ཚེ་ཁྱོད་ཀྱི་གཞལ་བྱ་ཡིན་ན་ཚད་མའི་གཞལ་བྱ་ཡིན་པར་ཐལ། ཡོད་ཐལ། ཡོད་ཐལ། ཚད་མའི་གཞལ་བྱ་ཡིན་པའི་ཕྱིར། ཚད་ཡིན་པར་ཐལ། དོན་བྱུང་ཚད་མའི་གཞལ་བྱ་ཡིན་པའི་ཕྱིར། དོན་བྱུང་ཚད་མའི་གཞལ་བྱ། དོན་བྱུང་ཚད་མ་ཆོས་ཅན། ཚད་མ་མ་ཡིན་པར་ཐལ། ཅི་ཕྱིར། མ་ཡིན་པ་དེ་ཁྱོད་ཀྱི་གཞལ་བྱ་མིན་པའི་ཕྱིར། ཁྱབ་པ་མ་གྱུར། འོ་གཞལ་བྱ་མིན་ཚད་མ་ཡིན། དོན་བྱེད་ཚད་མ་ཆོས་ཅན། བུམ་པ་འཛིན་པའི་བློ་ཆོས་ཅན། ཚད་མ་ཡིན་པར་ཐལ། ཚད་མ་མ་ཡིན་པར་ཐལ། བུམ་པ་འཛིན་པའི་བློ་ཆོས་ཅན། འོ་ཚད་མ་རེད་དེ་ཚད་མ་རེད། ཚད་མ་ཡིན་ད། ཡིན་ཡིན། བུམ་པ་འཛིན་པའི་བློ་ཆོས་ཅན། ཚད་མ་ཡིན་པར་ཐལ། བུམ་པ་འཛིན་པའི་བློ་ཆོས་ཅན། ཁྱོད་ཀྱི་ཤེས་པ་རྟོགས་ཀྱི་མེད་པར་ཐལ། འདོད། བུམ་པ་ཁེགས་ཀྱི་མེད་པར་ཐལ། འདོད། སྤྲོས་བྲལ་རྟོགས་པའི་བློ་དེ་གིས་བུམ་པ་མ་ཁེགས་པར་ཐལ། དཔེ་མི་སྲིད་པ་མི་འདྲ་བ་བཤད་ཀྱི། བུམ་པ་རྟོགས་པའི་བློ་ཆོས་ཅན། ཁྱོད་ཚད་མ་མ་ཡིན་པར་ཐལ། ཁྱོད་རང་ཚད་མ་གཞན་གྱིས་འདོད་པའི་ཕྱིར། དོན་དམ་ཚད་མས་འདོད་པའི་ཕྱིར། ཐ་སྙད་ཚད་མས་གནོད་ན་གནོད་དགོས་རེད་མ་གཏོགས་དོན་དམ་ཚད་མས་གནོད་ཡིན་གཅིག་མིན་གཉིས་གནོད་དགོས་ལེ་རེད། གནོད་དགོས་ལེ་རེད། འོ་དེ་ག་ཟེར་ན་བུམ་པ་དོན་དམ་ཚད་མས་གནོད་པའི་ཕྱིར། བུམ་པ་ལ་དོན་དམ་ཚད་མས་གནོད་པའི་ཕྱིར། གནོད་དེ་གི་བུམ་པ་བུམ་པ་ཉིད་དུ་མ་གྲུབ་པའི་ཕྱིར། ཚད་མས་ཆོས་ཅན། བུམ་པ་ཉིད་དུ་མ་ཡིན་པ། བུམ་པ་ཉིད་མ་ཡིན་པ། བུམ་པ་མ་ཡིན་པ་རྟོགས་ཕྱིར། དོན་བྱེད་ཚད་མས་རྟོགས་པའི་ཁྱབ་པ་མ་གྱུར། ཚད་མས་གྲུབ་པའི་ཆོས་མ་ཡིན། དེ་མ་ཡིན་པ་མི་སྲིད་ཀྱང་། དེ་མ་ཡིན་པ་མ་ཡིན་པའི་ཕྱིར། འོ་ད་ཁྱོད་དེ་མ་ཡིན་པ་རྟོགས་ཀྱང་དེ་མ་ཡིན་པ་མ་ཡིན་པའི་ཕྱིར། འོ་དེ་རེད། འོ་དེ་རེད། དོན་དམ་ཚད་མས། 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 རྟོགས་མཁན་ཁོ་རང་དོན་དམ་ཚད་མ་དེ་ཚར། དོན་དམ་ཚད་མས་མ་ཡིན་ནི་ཡིན་གྱི་རྟོགས་ཀྱི་ཡོད་ཕྱིར། ཡོད་ཐལ། མ་ཡིན་པ་མ་ཡིན་པ་ཡིན་པ་དེ་ཡང་ཁོས་ཁེགས། མ་ཡིན་པ་ཡིན་པ་དེ་ཡང་ཁེགས། མ་ཡིན་པ་མ་ཡིན་པ་དེ་ཡང་ཁེགས། དོན་དམ་ཚད་མས། དོན་དམ་ཚད་མས་བུམ་པ་རྩ་ནས་མ་དམིགས་པའི་ཕྱིར། ད་ག་རང་མེད་པ་ཡིན་པའི་ཕྱིར། དེ་ག་རང་མེད་པ་ཡིན། མེད་པ་ཡིན་ཕྱིར་ཚད་མས་གནོད་ཚུལ་དེ་མ་གྲུབ་ཚུལ་ཡིན་པའི་ཕྱིར། མ་རེད། དོན་དམ་ད་ག་རང་གི་མ་དམིགས་པ་ཡིན་པའི་ཕྱིར། ད་ག་རང་གི་མ་དམིགས་པ་ཡིན་པའི་ཕྱིར། དོན་དམ་ཚད་མས་མ་དམིགས་པའི་ངོ་བོ་གྲུབ། མ་དམིགས་འདི་རོ། བུམ་པ་དེ་དོན་དམ་ཚད་མས་མ་དམིགས་པའི་ངོ་བོ་གྲུབ། དོན་དམ་ཚད་མ་གི་རྩ་ཡི་ཁྱེར་འོང་དུས་མ་དམིགས་པའི་ཕྱིར། འོ་མ་དམིགས། ད་རེད། མ་དམིགས་ནོ་ད་ག་ དེ་ལྟར་ཚང་མ་ཚུལ་དེ་ཤི་དེ་མི་ཤི་བ་ཐལ། ཡོད་ནི་ཟི་ད་ད་མ་རིག་ནི་ཡིན་པ་རེད། ཨོ་རེད། རེད་མ་གཏོགས་དེ་རེད། སྔ་འགྱུར་བཏང་བ་རེད། རེད་རེད། ད་ག་རང་རེད། ཨ་ཅེ་དེ་དགེ་ལུགས་པ་ཡིན་ན་ཁ་ཁ་ཅིག་རེད། དེ་ད་ཁ་ཁ་ཅིག་རེད། ཁ་ཁ་དགེ་སློང་ས་ལ་ཅིག་སྐད་མ་མ་ལེ། དགེ་སློང་སི་ཅན་ཁ་ཁ་ཅིག་རེད། ད་ད་ད་ཚང་མ། ངས་སྔ་འགྱུར་གི་ཨ་ནི་སྤྲོ་སྒྲ་ཆེན་པོ་བཤད་འདུག་དུས་ཁྱེད་རང་དགེ་ལུགས་ཚོ་ནི་ཚང་ཁ་རྒྱག་མ་ཡོང་ཟེར། ཡ་དོན་དམ་བདེན་པ་དེ། ཐ་སྙད་པའི་ཚད་མས་རྙེད་བྱ་ཡིན་པས་སོ། འདོ་རེད། རེད་བ་ལ། རེད་རེད་རེད། མ་ཡིན་པར་ཐལ། དེ་འདྲ་ཡ་སྙིང་རྗེ་དེ་ཐ་སྙད་པའི་ཚད་མ་དེ་མེད་པས་སོ། ད་མ་དེ་ཅི། ཨོ་ཡ། དོ་དོན་སྤྲོ་སྒྲ་དེ། དོན་དམ་བདེན་པ་དོན་དམ་བདེན་པ་ལ། དོན་དམ་བདེན་པ་སྦྱར་བའི། སྤྲོ་སྒྲ་མཉམ་བཞག་གི་གཟིགས་མོ། ཁ་སང་གོ། Thanks for watching.